Morning གླིང་རྣམ་པ་ཚོ། ད་དེ་རིང་གི་ཞོགས་ཀའི་ཆུ་ཚོད་10་པ་རེད། ཨ་ནི་ང་ད་བློག་ཡ་ཉི་མ་ཁ་ཤས་ཕྱིར་འགོ་འཛུགས་ཡིན། Okay, let's start. ཞོགས་པ་བདེ་ལེགས་གོ་ནི། ད་ང་ཕྱི་ལོགས་ཐོན་ནས་ཡོད། ནང་གི་རྩ་ལ་ཚོང་ཁང་ཅིག་ཡོད་རེད། འོ་དེ་ལ་ཌི་ནར་ལབ་རེད། DENNER། ཨ་ནི་འདི་ཚོང་ཁང་འདི་ལ་ནི་ང་འདི་ཉོ་ག་འགྲོ་ཡ་ཡིན། བྷྲེག་ཕ་སི་ཊི་བཟོ་ཡ་ཅ་ལག་འགྲོ། ཁ་སང་ཉི་མ་གསུམ་བཞི་ནས་ནི་ཞོགས་ཀའི་ཟ་ཁང་ལ་རང་འགྲོ་ཡིན་པ། ཨ་ནི་ཕ་ཆོས་ཆོས་ལ་ཞོགས་ཇ་རོགས་བྱེད་བྱས། འོ་དེ་ཡིན་དུས་སྐབས་སུ་ད་ནང་ལ་ཅ་ལག་ཞེ་དྲག་མེད་ཡོད། ཨ་ནི་དེ་རིང་ད་སྙིང་རྗེ་ཅོ་ཅོ་ལ་སི་ཊི་རེད། ཨ་ནི་ང་ཏོ་རེ་མོ་རེ་འགྲོ་ཅིག་བྷྲེག་ཕ་སི་ཊི་ང་གཉིས་ཅིག་ཟ། རྗེས་ལ་ཉིན་གུང་ཁ་ལག་ཟ། ཨ་ནི་དེ་རྗེས་ལ་ཨ་ནི་ཅོ་ཅོ་འགྲོ་ཡ་རེད། ད་འོ་རེ་སི་ཊི་བྱེད་དུས་རེད། ཨ་ནི་ཚོང་ཁང་དེ་ང་ཚོ་ནང་གི་རྩ་ལ་ཡོད་རེད། ཚོང་ཁང་དེ་འདི་རེད། ཨ་ནི་ཚོང་ཁང་དེ་ལ་ཆུ་དེ་ཚོ་ཡག་པོ་རེད། ནམ་རྒྱུན་དུ་ལ་ཡོད་སྤྱི་བཏང་གི། ཨ་ནི་བྷྲེག་ཕ་སི་ཊི་ད་ཚང་མ་གཅིག་པ་འགྲོ་རེད། ད་ཧོ་ཆུ་ནི་ད་འདི་སུད་སི་ག་ཆུ་ཉོ་ས་འགྲོ་ད། ཆང་རག་ཉོ་ས་འགྲོ་ཚོང་ཁང་དེ་ཁེའོ་ཡོད། དེ་མིང་དེ་ལྟ་ཡ་ལ་མིང་། ཚོང་ཁང་ད་འདི་མ་རེད་ཡ། དེ་རྒྱབ་དེ་རེད་ཚོང་ཁང་ཨ་ཞོ། འདི་རེད། ང་ཚོ་བྷས་སི་ཊོབ་གི་རྩ་ལ་ཡོད་རེད། ཨ་ནི་ཞོགས་ཀས་ལངས་པ་ལ་མི་ཞེ་དྲག་མང་པོ་མི་འདུག་ཡ། འགྲིག་ཤག So it's already done, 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 done. Done. ང་ཚོ་བྷྲེག་ཕ་སི་ཊི། So དེ་མོ་ད་དེ་ཡ། Good. Hi. ད་བྷྲེག་ཕ་སི་ཊི་ཟ་ཚར་ཡིན་ར། ཟ་ཚར་ནས་ང་ཚོ་ཆུ་ཚོད་2་རྗེས་ལ་རེད། བྷྲེག་ཕ་སི་ཊི་ང་ཚོ་10་དང་ཕྱེད་ཀ་ཙམ་ཟ་ཡིན། 10་ཕྱེད་ཀ་11་ཕྱེད་ཀ་12་ཕྱེད་ཀ། ད་ང་ཚོ་དང་པོ་གཟིམ་འགྲོ་འདུག 2་དང་ཕྱེད་ཀ་ཙམ་རྗེས་ལ་ད་ནི་ཞུགས་བྱེད་ཀྱི། ང་གཟུགས་པོ་བཀྲུ་ཚར་ཡིན། ད་ཅོ་ཅོ་གཟུགས་པོ་བཀྲུ་དེ་བཞག་ད་ང་ད་ལྟ་ངེད་ཀྱིས་ད་ནོར་མ་ལི། ད་དངོས་གནས་བྱས་ན་འདི་རྟག་པར་ཌེ་ལི་བྱེད་དགོས་རེད། མཚམས་མཚམས་མང་པོ་བྱོས་དྲན་པ་བརྗེད་འགྲོ་འདུག་ར། ཨ་ནི་ང་དང་ཤོས་ག་ཅི་ལབ་ན་མོས་ཅུ་རའི་ཛར་ལེན་གྱི་ཡིན། མོས་ཅུ་རའི་ཛར། མོས་ཅུ་རའི་ཛར་དེ། དེ་གི་གདོང་པ་ལ་ཏོག་ཙམ་མོས་འགྲོ་བཟོས་རེད། བྱེད་དུས་དེ་ཨ་འདྲས་མ་སཱཇ་བྱེད་ཀྱི་རོགས་བྱེད་ཡ། སོ་སོ་གདོང་པ་ལ་མ་སཱཇ། ཨ་ནི་འདི་འོག་ལ་བི་སྣུམ་དང་ཞག་རྩི་གོ་ན། གལ་སྲིད་ར་འདི་འོག་ལ་ཨ་ནི་ཆུ་ཡོད་ན་གདོང་པ་འགྲོ་དུས་བི་འོག་ལ་ཆུ་འོ་ར་ཞིག་མེད་ན། འོག་ལ་དེ་ཞག་རྩི་འགྲོ་དང་དྲག་པོ་འགྲོ་མང་པོ་ཟ་ན། འོག་ལ་འབུར་ཏོ་གི་རེད་ཟབ་ར་ལ་ངེས་འདུག་ང་ངས་སི་ཊར་ཊིང་ལ་ཨ་ནི་རོ་ཅས། འོག་ལ་ང་དེ་བྱས་དྲན་པ་བྱེད་འགྲོ་འདུག་ཡ། སི་ཊར་ཊིང་ལ། ཁ་ཆུང་ཆུང་གདོང་གཅིག་པོ་བཀྲུ་དུས་འོ་ར་འོག་ལ་བྱས་ཀྱི་གོམས་གཤིས་ཡོད་མ་ར་འོ་ཆེ་ནས། ཨ་ནི་དེ་ཆུ། དེ་ཆུ་ཚ་ཡི་ར་ཨ་ནི། དེ་རྗེས་ལ་ཨ་ནི་ཧ་ལ་ལུ་རོ་ནིག་ཨེ་སིཌ་རེད་དོ། དེ་ཡོད་མང་པོ་བྱུག་མེད། ང་ཏིས་བྱུག་ཡོད་ཡ། མང་པོ་བྱུག་ཁ་ཤས་མང་པོ་བྱུག་རེད། ད་ང་དེ་མང་པོ་བྱུག་མེད། ཏིས་ཁ་ལོ་རེད། གདོང་པ་ལ་ཡོད་ཟེར་བ་དེ་གི་ལོ་ཊི་རེད། སྤྱིར་བཏང་ད་སོ་སོ་སོ་ར་ད་མང་པོ་བྱུག་མ་བྱུག་དེ་ཁ་ཤས་མི་ཁ་ཤས་ཅག་བྱུག་གི་མ་རེད་ནས། ཁ་ཤས་ཡང་ཀི་རིམ་གཅིག་པོ་བྱུག་གི་རེད། ཁ་ཤས་འདྲ་མི་འདྲ་བྱུག་གི་རེད། ཁ་ཤས་ཡང་འདི་མཉམ་དུ་ཡང་མེག་ཨབ་བྱུག་གི་རེད། ད་ང་འདི་ག་ལབ་དགོས་རེད། སྔོན་མ་ཅག་མ་བྱུག་མཁན་གྲངས་དེ་ཡིན། འདི་རྗེས་ལ་ང་ཀི་རིམ་གཅིག་པོ་བྱུག་ཡིན། འདི་རྗེས་ལ་ང་མེག་ཨབ་བྱུག་ཡིན། འདི་རྗེས་ལ་ཡང་ང་རང་ཅག་ཀི་རིམ་བྱུག་གི་རེད། ད་ད་ལྟ་ང་འདི་ཌེ་ལི་བེ་སིས་ལ་ཡོད། ད་ཕང་ཤན་ལ་ཁྱད་ཆ་མེད་ན། དེ་ཞེས་གདོང་པ་བདག་པོ་རྒྱག་དེ་གལ་ཆེན་པོ་ར། དེ་ཚོ་མང་ཆེ་ད་ང་ཚོ་གཟུགས་པོ་ལ་བི་ཊ་མིན་ཟ་རྒྱུ་ན་ཞིག་གདོང་པ་ལ་བི་པྲོ་ཊེག་ཤན་དགོས། ད་འདི་ག་ལ་དམིགས་བསལ་གྱི་ད་ང་ཚོ་ལུང་པ་སུད་སི་འདྲ་ཡིན་ན་དགུན་ཁ་མང་པོ་ཡོད་ར། དགུན་ཁ་ད་སུད་སི་ཨ་རི་མང་ཆེ་ཡུ་རོབ་མང་ཆེ་ར། ཨ་རི་ཧང་མ་སི་ར་དགོན་ད་འགྲོ་མྱོང་མེད། ཨ་ནི་དགུན་ཁ་ད་ཡུ་རོབ་མང་ཆེ་དགུན་ཁ་རིང་པོ་ར། ཨ་ནི་པྲོ་ཊེག་ཤན་དཔེ་ཡག་པོ་དགོས་ཡ་གལ་ཆེན་པོ་རེད། དེ་སེ་འདྲ་ཅིག་ཊེབ་བྱེད་གདོང་པ་ལ། ཨ་ནི་འདི་བྱས་ཚར་རྗེས་ལ་དེ་ང་ཨ་ཅུ་ད་སི་རམ་འདི་རྫོགས་སོང་སྟེ། རྫོགས་སོང་། དེ་སི་རམ་འདི་སྔོན་མ་ར་མ་རེད་ཡ། ཨིན་ཇི་ཨ་མ། མོ་གི་བུ་མོ་གི་དེ་འདྲ་བཙོང་གི་ཡོད་རེད། དེ་ནས་ཉོས་ཡིན་པ། ཡག་པོ་འདུག་ཨེ་ལ་སྐད་ཆ་དྲིས་ན། ང་ནི་སྡུག་ཅག་འགྲོ་ཁྱད་མཐོང་མ་སོང་ར། ཡིན་ནས། དཔེ་འགྱུར་བ་འགྲོ་དགོས་པའི་ཧང་མ་སྲིད་ནས་འདི་བྱུག་ཚར་རྗེས་ལ་ཤ་མདོག་དཔེ་འཇམ་པོ་ཆགས་ཡོད་འདུག་ཡ། འོ་དེ་རེད། ཨ་ནི་ད་ལྟ་སི་རམ་འདི་ཚོ་མང་ཆེ་འདི་ཀི་རིམ་དུ་ཕུར་དགོས་མི་འདུག་འདི་ཊེབ་ཊེབ་ཕྱིན་ཤག་འདི་ཤག་ཁོ་ཚོ་ཡི་གྷི་ལན་སི་ལུག་སི་ཡོད་ནི་གྷི་ལན་སི་ལུག་སི་དེ་ལེགས་འདུག་ར། ད་ཁོ་ཚོ་ཤ་ཊེབ་དེ་འདྲ་ཡིན་ནི་དེ་གི་མེད་ན་ཧོ་མ་སི་ད་ཁ་ཤས་ཡོད་ཅི་ཡང་དཔེ་ངན་པ་དེ་གི་ད། འོ་དེ་རེད། ཡང་མཚམས་མཚམས་ཁ་ཤས་བྱུག་ཡས་གཅིག་པོ་ལ་མ་རེད། ཁ་ལག་ཟ་ཡས་དཔེ་ཡག་པོ་ཟ་ན་ནི་དེ་བྱེད་ཀྱི་རེད། ཨ་ནི་ང་འདི་བྱས་ལཱསི་ལ་ང་སན་སི་ཀི་རིན་བྱུག་ཡོད། སྔོན་མ་ཡིན་ན་ཀི་རིམ་བྱུག་ཡོད། ཨོ་འདི་ག་བྱུག་ཇེ་སོན་བིའུ་ཊི་ག་བྱུག་ཡོད། ད་འོ་དེ་རྗེས་ལ་ཨ་ནི་ང་ཁོ་ཉོས་མེད་ཡ། ཡག་པོ་འདུག་ཡིན་ན་རྗེས་ལ་ཉོ་ཡ་ཡིན་ཡ། ཁ་ཤས་ད་ལྟ་ང་ལ་ཙ་ར་མེ་ར་མང་པོ་དཔེ་འདུག་ད་དེ་ཚོ་བེད་སྤྱོད་བྱས། ཨ་ནི་འདི་ང་ལ་མིག་མ་ཡི་ཏེས་ར་ཨ་ནི་འདི་བེད་སྤྱོད་བྱས། དེ་ཡང་ཀི་རི་མིག་མ་རེད། ལི་ཀུའིཌ་ཨ་ནི་སི་རམ་འདྲ་བོ་རང་ཕོམ་རེད། དྲི་མ་ཡོད་ཚུལ་འདུག་དེ་མང་ཆེ་ནི་སི་པོར་ཊི་རྩེ་མཁན་དེ་ཚོ་ཡི་བྱུག་ཡོད་ས་ར། དྲི་མ་ད་ཨ་ནི་འདྲ་ཉམས་པ་དེ་དེ་ག་ཆ། ཡིན་ནའི་ར་འདི་གཅིག་པོ་བྱུག་ན་མཚམས་མཚམས་ང་འདི་གཅིག་པོ་བྱུག་ན་འགྲིག་ཡོད། ག་རེ་བྱུག་ན་མ་བྱུག་ན་སན་སི་ཀི་རིན་གཅིག་པོ་བྱུག་ན་འགྲིག་ཡོད་ར། ཨ་ནི་ཡག་པོ་འདུག་ད་ཞག་ཚི་ཚ་རུ་ཆ་ས། ད་འོ་དེ་རེད། ད་ངའི་ཀི་རིམ་གྱི་སེ་ཤན་ད་ང་དོ་ལོ་གོང་གི་ཅོ་ཅོ་གཟུགས་པོ་འགྲོ་དུས་རེད། ཨ་ནི་ཡ། ཨེ་འདྲ་བཞིན་བསྡད་ན་ག་འདྲ་འདུག་རྒྱག་ནས་ཉེས་ཤི། ཨོ་ཁེ། ད་འདི་ཚར་སོང་། ད་ངའི་སི་ཀིན་ཁེར་རུ་ཊིན་ཚར་སོང་། ཇེ་ར་ཏུ་གོ། སོ། དོ་ལོ་གྱོན་ཚར་ཡིན། དོ་ལོ་གྱོན་ད་རྐང་སུ་གྱོན་གྱི་ཡོད་ར། དོ་ལོ་འདི་གྱོན་འདྲ་ཡིན་དེ་རིང་། ཀོཊ་དེ་འདུག་འོ་དེ་རེད། དེ་ཚོ་བཀྲུ་ཡས་ལ་བླུག་དགོས་རེད། ད་ང་སྐྲ་ཚ་པོ་བཟོ་ཡོད། དེ་བྱས་ནས་ར། ད་བྱེད་སྟངས་ཏག་ཏག་ཡིན་མིན་ཧ་མེད་ར། དེ་བྱེད་སྟངས་ཏག་ཏག་ཡིན་མིན་ཧ་མེད་ན་སྐྲ་ཡི་ང་ལ་ལས་སླ་འདུག་དེ། སྐྲ་སྐྲ་སྐྲ་ར། So, I'm done. ད་ཨེ་འདྲ་མང་པོ་ཕིས་ཏེ། ད་ཡོད་མང་པོ་ཕིས་འདུག་འོ་ཕྱིན་སྐྲ་བཀྲུའི་ཉོ་གོ་འདུག་ཡ། ད་ཡིན་ནའི་སྐྲ་བཀྲུ་ནི་རེ་ཕིས་ཡོད་མ་རེད། སྐྲ་ཁོ་ར་ད་རྒྱུན་རིང་པོ་མ་བཀྲུ་ར་ཡང་བཀྲུ་འདུག་ཕིས་འདུག་ སྐྲ་དངོས་གནས་ཉི་མ་གསུམ་བཞི་བཀྲུས་མེད་བསམས། ཁ་ཅིག་ན་ན་ད་ལས་ཀ་ཡ་མ་བྱེད་བི་ཛི་རོ་ཆ་ཅིག་ཡོད་ར། འོ་དེ་རེད། ཨ་ནི། གདོང་པ་བཀྲུ་མཚམས་མཚམས། གཟུགས་པོ་བཀྲུ་དུས་སྐྲ་བཀྲུས་མེད་གནམ་གཤིས་གྲང་མོ་ར། སྐྲ་བཀྲུས་ཤི་ར་ག་ཡེ་མི་འདུག་ཡ། ཨ་ནི་འོ་དེ་རེད། So here it is. སྐྲ་ཡག་པོ་བཀྲུས་ཚར་ཡིན་ཚར་ཚར་སོང་། ཨ་ནི་ཕལ་ཆེར་ཅོ་ཅོ་ཚར་ཚར་ཡོད། ཅོ་ཅོ་ད་ལམ་སང་ར། འོ་དེ་རེད། ཨ་ནི། ད་ཁ་ཤས་ལ་དོགས་པ་འདྲ་བོ་ཡོད་ཀྱི་རེད། ཁ་ཤས་བསམ་གྱི་ཡོད་ཀྱི་རེད། ཅོ་ཅོ་ཁ་ཆེ་བ་ལས་རེད་འགྲོ་བསམ་གྱི་ཡོད་ཀྱི་རེད། ཁ་ཤས་འདི་ངའི་སྙིང་སྡུག་ལ་ངས་ད་ཁྱོད་ཚོ་ལ་ངས་ཀྱི་ད་ཅོ་ཅོ་ཨིན་ཊྲོ་ཌིའུ་སི་བྱས་ར། ད་ང་སྐད་ཆ་ག་རེ་གཙང་མ་ལབ་ཡ་ལབ་ན། ཅོ་ཅོ་འདི་ལ་ལས་ཀ་བྱེད་ཡ་འདི་ལས་ཁས་ལེན་ཡོད་མ་རེད། ཡིན་ནའི་ཅོ་ཅོ་སྙིང་རྗེ། ཁོ་རང་གཅིག་ཉམས་མྱོང་གཅིག་རག་ལས་རེད། ངའི་ཧས་བེན་སུ་ཤི་ལས་ཀ་བྱེད་དགོས་ར། ཨ་ནི་ང་ཚོ་ཟ་ཁང་ལ་ཁོ་རང་ཉམས་མྱོང་གཅིག་ལེན་ག་ལས་རེད། ཨ་ནི། ད་ངེད་ཀྱི་རོགས་པ་ཡི་ཅོ་ཅོ་ཡིན་ཙང་། ཨ་ནི་ངེད་ཀྱི་བློ་བཟང་ལ་སྐད་བཤད་ཡིན། བློ་བཟང་གིས་འགྲིག་གི་རེད་ལབ་རེད་ར། ཨ་ནི་འོ་བྱས་ནས་ཨ་ནི་ཅོ་ཅོ་པའི་ཕ་ཆོས་དུས་ཚོད་ཡོད་རེད། ཨ་ནི་གོང་གསལ་རེད་ཤག་མཉམ་དུ་ལས་ཁ་ཐུག་ཁྱེར་རིན་ཆེན། ཨ་ནི་རེད་ད་ཡང་ཁ་ཤས་བསམ་སྲིད་རེད། འཆམ་འཆམ་བྲིས་མི་འདུག་འདི་རུ་བསམ་སྲིད་ད་ཧོ་རེད་ད་ར། ད་ཁ་སོ་ཤལ་མི་ཌི་ཡ་ལས་ན་དྲི་བ་མང་པོ་སླེབས་སྲིད་ར་ད། ཨ་ནི་ཚར་གཅིག་ང་ཚོ་འཆམ་འཆམ་འགྲོ་ཡི་ར། ཅོ་ཅོ་ཁོ་གྲུ་གཟིངས་ནང་འགྲོ་མྱོང་མེད་ལ། ཨ་ནི་འགྲོ་ང་ཚོ་འགྲོ་ཡི་དེ་དུས་ང་ཚོ་ཞོགས་ཀས་ང་ཚོ་ག་ལ་འོ་རེད། ཟ་ཁང་སྒོ་རྒྱག་འོ་ར་དེ་དུས་འགྲོ་ཡི། གནམ་གཤིས་སྡུག་ཅག་ཞུ་དེ་སི་ཡ། ཆར་པ་བརྒྱབ་བྱས་ཨ་ནི་ངས་ཤུཊ་པི་ཕྱིན་མེད་ག་ཅེ་ན་ན་ཆར་པ་རློན་ཆབ་རློན་ཆབ་རེད་ཤག་ཨ་དེ་དུས་ང་ཚོ་གི་ཛུ་རིག་གི་ཡུལ་ལ་ཨ་ནི་ཁྲིས་མས་ཀྱི་མག་ཚུགས་ས་ཡོད་ས་ཆ་གསུམ་ཡོད་རེད་ཡ། འོ་དེ་གསུམ་ཆ་འགྲོ་ཡི། སི་ཊ་ཌལ་ཧོ་ཕེན་ག་ཅུ་ད་ཨ་ནི་ཛུ་རིག་གི་སི་ཊེ་ཤན་ཆེ་ཤོས་ཀྱི་ད་ཨ་ནི་ད་དུས་སི་ཊེ་ཤན་གྱི་ཕ་ཆོས་ས་ཆ་འོ་དེ་འཁྱམ་ཨ་ནི་ཅེ་ལ་ང་ཚོ་གྲུ་གཟིངས་ལ་འགྲོ་ཚང་མ་ཕྱིན་ར། དེ་ཚོ་ཤུཊ་བྱེད་མེད་ག་ཅེ་ན་ན། གནམ་གཤིས་ཡག་པོ་མི་འདུག་ལ་ས་ཉེ་དུ་ཁྱི་ནས་སྤུ་གུ་མཉམ་དུ་ཡོད་རེད། ཅོ་ཅོ་ཡོད་རེད། དེ་དེ་སྐྲ་སིང་པོ་རོ་ཆགས་སི་ར། ཨ་འདི་རྗེས་ལ་ང་ཚོ་འཆམ་འཆམ་འགྲོ་ཡ་བྱེད་ལ་རེད། ད་ཡིན་ནའི་ད་སྐབས་དོན་འདྲ་ཁེས་མང་ཆེ་རུ་གནམ་གཤིས་ཤེས་བསྡད་རྒྱུ་རོ་ཡ། ཨ་ནི་སང་ཉིན་གནངས་ཉིན་རེ་གཅིག་ལ་ད་གནམ་གཤིས་ཡག་རུ་འགྲོ་ད་ཡ་ཅོ་ཅོ་ཡོད་མ་རེད་ནི། ཡིན་ནའི་ང་ཚོ་ད་ཅོ་ཅོ་ལ་ཐུགས་རྗེ་ཆེ་ལ་ཡི་ཅོ་ཅོ་ཡོད་པའི་ཚོ་ཐུགས་རྗེ་ཆེ་ལ་སུ་ཉམས་མྱོང་དཔེ་ཡག་པོ་རག་སོང་ཅིག་སྦྱང་ཡ་རག་སོང་། ང་ཚོ་བི་ཁོ་ལས་ནས་སྐྱིད་པོ་དཔེ་བྱུང་སོང་། ད་ནང་མི་ནང་བཞིན་ཡོད་ར། ཨ་ནི་ཅོ་ཅོ་ད་དངོས་གནས་འཇོན་པོ་དཔེ་འདུག་ཡ། ལས་ཀ་ལ་ད་ལ་ཁེ་ས་མར་མི་དེ་ཚོ་ཡ། ཨ་ནི་སྐྱིད་པོ་བྱུང་སོང་ད་ཕེ་མི་ལི་ཊའིམ་འདྲ་བོ་ཡ། ང་ར་ལ་ད་ཅོ་ཅོ་ཡོད་ད་ཡོད་ད་ཡིན་ནའི་ཨེ་འདྲ་བྱས་ནས་ནང་ལ་སླེབས་ཅིག་དུས་ཚོད་སོ་སོ་ནང་བཞིན་ཅིག་སི་པེན་བྱས་ད་ང་ཚོ་ཕྱི་རྒྱལ་ལ་ཁག་པོ་ར་འོན་འགྲོ། ད་ཅོ་ཅོ་སླེབས་ནས་ང་དཔེ་ཡོད་དེ་དགའ་སོང་། ད་དེ་རིང་འགྲོ་ཡ་རེད། ཨ་ནི་ཅོ་ཅོ་ལ་ཚོར་བ་ག་འདྲས་བྱུང་སོང་ལབ་ན་ང་ཚོ་ད་དགོང་དགོང་དག་ཁ་ལག་ཟ་ཡི་ཟེར་ང་ཚོ་སྐད་ཆ་བཏང་ནང་མི་ནང་བཞིན་སྐད་ཆ་བཤད་ས་ཡིན་ར། དེ་ནས་ངས་ད་ལྟ་སྙིང་སྡུག་ལ་ལགས་ཅོ་ཅོ་ལ་སྐད་ཆ་བཤད་ཆོག་ཅོ་ཅོ་དཔེ་ཤའི་ཡོད་རེད། ཀེམ་ར་ཤའི་ཡོད་རེད། ཨ་ནི་ཡིན་ནའི་སྐད་ཆ་བཤད་ན་སྐད་ཆ་ཨིན་ཊེ་ལེག་ཅུ་ཨལ་ག་ཚོད་བཤད་ཡི་རེད་ཡོད། དེ་རེ་བེ་རེ་རོ་བཤད་ཡི་མ་རེད། ད་ང་ཉི་མ་ཧབ་ཏ་གཉིས་དེ་ཅོ་ཅོ་ཡམ་དེ་དུས་ཅོ་ཅོ་ཅོ་པ་ཁ་ཤས་ཤིག་ད་ང་ཚོ་སློབ་གྲྭ་ག་དུས་ད་ཨ་ནི་བུ་བུ་མོ་རུམ་ཁ་ཁ་ཡིན་འདྲ་ཡོད་ར། ཨ་འདྲ་བྱས་ནས་ནང་འགྲོ་ཕྱིན་ཅིག་བསྡད་ཡོད་མ་ར། ཨ་ནི་གཅིག་ངས་ག་རེ་ཨིན་ཊེ་རེས་ཊིང་མཐོང་སོང་ལབ་ན་ཅོ་ཅོ་ཡོད་ད་རེ་བེ་རེ་ལྟ་ཡི་མི་འདུག་ནིའུ་སི་ལྟ་ཡ་དགའ་བོ་འདུག་ཡོད། ཨ་གཉིས་པ་དེ་ཡོད་ཅོ་ཅོ་སྐད་ཆ་ཚང་མ་མི་འདུག་འདི་ག་ལ་རེད་ཤག་ཁ་ལོ་མི་ཁ་ཤས་ཡིན་ན་ད་ཅ་ལག་ཕི་ལིམ་འདྲ་མི་འདྲ་འདྲ་ཡོད་ར། ཅོ་ཅོ་ཆུང་ཆུང་ནས་དབྱིན་ཇི་ལྟད་མོ་དང་འདྲ་ལྟད་མོ་ལྟ་ཡ་དགའ་བོ་ལྟད་མོ་དེ་ཅིག་ཁ་ལོ་ཕིའུ་ཅར་ག་ལ་ཡོད་འདྲ་ཡིན་ན་ར། དེ་ད་རང་ཅག་རེད་ཤག་ཨ་ནི་པིག་ཅར་ནོ་ལེཇ་ཡག་པོ་ཡོད་ར། ཡིན་ན་ད་ག་ནང་བཞིན་ད་ད་ལྟ་གསར་པ་ག་རེ་ཞིག་ཧ་གོ་སོང་ལབ་ན། ཨ་ནི་སི་ཊོག་ཝེ་ལིའུ་འགྲོ་ད་ཨ་ནི་ཅིག་ཡོད་ར། ལའིཕ་གི་བེ་ཊར་མེན་ཊ་ལ་ག་འདྲས་ཨིན་ཝེསི་བྱེད་དགོས་རེད་མ་རེད་དེ་ཚོ་ག་ལ་དཔེ་ད་ཁོ་ར་ཁོ་རང་ངའི་ལ་ད་མང་ང་འདུག་ཡ། ཨ་ནི་གཞན་པ་ག་རེ་མཐོང་སོང་ལབ་ན་དཔེ་རེ་སི་པེག་ཕུལ་འདུག་མི་ཡ། ཀམ་འདུག་ཨ་ནི་ག་ལབ་རེད་ཐོཊ་ཕུལ་འདུག་འོ་དེ་རེད། ཨ་ནི་འོ་དེ་ཚོ་འདྲ་བོ་ང་ཡག་པོ་མཐོང་སོང་། ངས་ངོ་ཤེས་ངན་འདྲ་ཞིག་ལབ་ཡི་མེད། ཇེ་ནེ་རལ་ལི་ཨེ་འདྲ་རང་འདུག་ཡ། མི་བཟང་པོ་མི་བཟང་པོ་ཅིག་ཡོད་ར། འོ་དེ་འདྲ་རེད་ཤག་ཨ་ནི་ཡ་ཨེ་ཇསི་བྱས་ལེ་ལེ་འོ་དེ་ཅོ་ཅོ་ཡམ་འདུག་ཨ་ནི་ཁག་པོ་མི་འདུག་དཔེ་འདི་འདུག་གཅིག་ཕྱི་ལ་ན་བའི་མེ་མེ་མེ་ཚེར་ད་ཚེར་ད་མར་ད་ཡིན་ནའི་ད་མི་གཞན་པ་ལ་བསམ་བློ་མང་པོ་བཏང་ཡ་འཇོག་འདི་ནས་དཔེ་ཁ་ཌའུན་ཊུ་ཨརཐ་མཐོང་སོང་ཡ་ད་ང་ཡི། ཨ་ ཨ་ནི་འོ་དེ་རེད། ངའི་ཐོག་ནས་ང་ཚོ་གི་ད་ངེད་ཀྱི་ཅོ་ཅོ་ལ་ཨེ་འདྲ་རོ་ཞིག་མཐོང་སོང་ར། སྙིང་རྗེ། དུས་ཚོད་ལམ་སང་འགྲོ་གི་རོ། ཁ་སང་རང་སླེབས་ཀྱི་རོ་ཚོར་སོང་། ད་ཧབ་ཏ་གཉིས་རྫོགས་ཚར་རེད་ཡ། སོ་ཡིན་ཏེ་ཨ་ནི་ང་ཡི་ཅི་ཅལ་ཅོ་ཅོ་ལ་སྐད་བཤད་ཆོག་ད་ད་ཁོ་རང་འདོད་པ་ཡོད་ན་སླེབས་རེད་ཡ། འདོད་པ་མེད་ན་བཞག་ཤག་ར། ཅོ་ཅོ། ལ་ད། ཨོ་ཁེ། ཁྱེའུ་ཆུང་ཟེར། ཁྱེའུ་ཆུང་ཟེར། དངོས་གནས་ལ་ད། ཨའི་དངོས་གནས་ཁྱེའུ་ཆུང་ཟེར། ཨེ་ཆང་མ་ཅུ་ག་ལ་ཡི་ད་ད། ང་ལས་ད་ལྟ་ཆང་མ་སོགས་གོ་ལས་ཡི་ར། ང་འགྲོ་ས་ཅི་འདྲ་ཆང་མ་མ་ཆགས་ལས་ཡག་པོ་ཡོད་མ་ཡག་པོ་ཡོད་མ་ར། ཨོ། ཨ་ནི་ཅོ་ཅོ། ད་ལྟ་འཁྱམ་ཡ་ར་མ་ས་ར། གནམ་གཤིས་ཀྱི་ཆེད་ནས་འཁྱམ་ཡ་ར་མ་ས། ཁྱེད་རེ་ཆར་པ་རྒྱག་དེ། ཨོ། ཆར་པ་སིབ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 ་རྒྱག་དེ་ས། གནམ་གཤིས་གྲང་བ། ཨོ། ཐག་མ་འདུག་ཨ་ནི་དེ། ཨེ་ན་ཕ་གིར་གྲུ་གཟིངས་འགྲོ་ཡ་ར་ས་བུ་དེ་ཁྱེའུ་ཆུང་། ཁྱེའུ་ཆུང་ཟེར། ཁྱེའུ་ཆུང་ཟེར། ཨ་ནི། ཅོག་ལེ་ཕེག་ཊི་རི་ལྟ་ཡ་རེད། ཨོ། ཨ་ནི་བློ་བཟང་ག་འདྲས་འདུག་བློ་བཟང་། བློ་བཟང་ཡག་པོ་འདུག་སྐད་ཆ་ཡག་པོ་ཤོད་ཀྱི་འདུག་དཔེ་ཀམ་འདུག་ཡག་པོ་འདུག་དཔེ་ཡ་རབས་སྤྱོད་བཟང་འདུག་ཁོ་གི་སློབ་གྲྭ་དེ་ཊིཆ་བྱེད་སྟངས་དེ་དཔེ་ཡག་པོ་ཡོད་འདུག་ང་ཡི་རོགས་པ་དཔེ་ཡག་པོ་ཤེས། ཁྱོད་རང་གིས་མི་ང་ཚོ་རོགས་པ་ཡག་པོ་བྱེད་ཡོད་རེད། ཅོ་ཅོ་ང་ག་འདྲས་འདུག་ཁྱོད་རང་ཡག་པོ་འདུག་རང་འཇགས་རེད་ངེས་མ། ད་དེ་ཨེ་ཀ་སྟ་མི་འདུག་ཁ་མང་པོ་མི་འདུག་ཤེས་ར། དེ་སི་ཊོག་ཨེག་ཊི་བི་ཊི་ཤ་ར། ཊོག་ཨེག་ཊི་བི་ཊི་སེམས་པ་དཔེ་ཡག་པོ། སེམས་པ་ཡག་པོ་འདུག་ཨ་ཙི་ལ། ཅོ་ཅོ་རྫུན་མ་མ་ལབ་པ། སེམས་པ་ཡག་པོ་འདུག་ལ་སེམས་པ་སེ་གི་མཐོང་ཡ་ཡོད་མ་ཡོད་མ་འདུག་རྫུན་མ་ལ་ཡ་ཡ། ཨོ་ཁེ། དེ་རེད་ད་ཡུ་ཊུབ་པར་ཅོ་ཅོ་གཙང་མ་བཟོ་དེ་ཤི། ད་ངེད་ཀྱི་རྗེས་ལ་བཟོ་གི་རེད་བསམ་ནས་ཅོ་ཅོ་ཁོ་རང་ཆང་མ་ཆགས་དེ་ཤི། ཨོ་ཁེ། ཨེ་ནི་ཝེ་བཟོ་དེ་རེད། ད་དེ་རིང་ད་ཝེ་སེ་ཆང་ས་ཆང་མ་ཆགས་ཡི་མ་རེད། ཆང་ས་ལ་དེ་ཤི། ཅོ་ཅོ་འགྲོ་ཡ་ར་འུ་ཅི་ནི། ཨོ་ཁེ། མཇལ་ཐུག་གོ་ད། བའི། ཅོ་ཅོ། ཁྱེད་ཁྱེད་ཆེན་གྱི་མོ་ཞིག་ཡོད་རེད། ད་ཅོ་ཅོ་འགྲོ་ཡ་རེད། ངའི་གནམ་ཐང་ར་སྐོར་ར་ཅིག་གི་སྐོར་ར་ཅིག་གི། སྐར་མ་ར་20་རེ་གི་15་ནང་ལོགས་ལ་ངའི་ཅོ་ཅོ་ར་གནམ་ཐང་སྐོར་ར་རྒྱག་ཤེས། ཅོ་ཅོ། གནམ་ཐང་ཡག་པོ་དེ། གནམ་ཐང་། གནམ་གྲུ་ཐང་། ཐང་ཆད་ཟེར་ཁྱོ། ཐང་ཆད་ཟེར། ཊའིམ་མི་འདུག་བདག་པོ་དེ་རེད་མ། མགྱོགས་པོ་ཡག་པོ་ཕྱིན་པ། ནེག་སི་ཊའིམ་དབྱར་ཁ་ཤོར་ལོ་ད་ཚང་མ། ཚང་མ་དབྱར་ཁ་ལ་བྱས་ཤོར་ལོ། ང་ཚོ་KFC་ཟ་ཡ་ཕྱིན་མ། ང་KFC་ལྔ་ཡི་ར། ཅོ་ཅོ་གཅིག་མ་ཟ་མ་ཟ། ཨ་ནི། ཅོ་ཅོ་པི་ཙ་ག་ཡོད་ལ་པི་ཙ་ཟ་ར་ཅོ་ཅོ་ཡི། ཨོ་ཁེ། ད་ང་ཚོ་འགྲོ་དེ། ནང་ཁ་ལ་སོ་སམ་སི་ད་ར་ཨེ་འདྲའི་རོ་ལྷ་ས་ནི་ང་ཚོ་གནམ་ཐང་འཁྱམ་རྒྱག་འགྲོ་ཤེས། ད་ཛུ་རིག་སླེབས་ཚར་ན་ར་ཅོ་ཅོ། ཛུ་རིག་སླེབས་ན་སྐར་མ་6་མ་ཤོར་མར་ད། མགྱོགས་མགྱོགས་འགྲོ་ཡར་ད། ངས་ཡིན་ནའི་རྩ་ལ་རེད་ཡིན་ནའི་ཛུ་རིག་ཡིན་ནའི་ཐག་རིང་པོ་ཡོད་མ་རེད། མཐོང་གི་མི་འདུག་མཐོང་གི་མི་འདུག་སོ་ཅོ་ཅོ་གི་ཊེན་ཅོ་ཅོ་འགྲོ་ཡ་ཆེ་རེད་དེ། ཅོ་ཅོ་མཐོང་གི་མི་འདུག་དེ་ནས་ནི་ཡག་པོ་བྱས་མཐོང་གི་མི་འདུག་གཙང་མ་བྱས་འགྲོ་ནས་མཐོང་གི་མི་འདུག་ཐག་རིང་པོ་འགྲོ་ནས་མཐོང་གི་ཡོད། འདི་འཇར་མན་གྱི་ཊེན་འགྲོ་ཡ་རེད་ཤག་ད་དེ་རིང་ཕྱིན་ན་མཐོང་མདོག་བོར་ཏེ། ཅོ་ཅོ་མཐོང་ས་རེད། 4 hours later. སོ་ད་ཅོ་ཅོ་འགྲོ་ཚར་སོང་། ད་ང་ཟ་ཁང་འགྲོ་འདོད་ཡོད། ཅོ་ཅོ་སྙིང་རྗེ་མེད་ར་སྟོང་པ་རུ་ཆགས་སྐད་ཅིག་ཡོད། མི་མཉམ་དུ་ཡང་ཨི་མོ་ཤི་ནལ་ལི་ཨེ་ཊེཆ་ཆགས་ཡ་དེ་བས་མཚམས་མཚམས་ཡང་བཟོ་ཕོད་ད། ད་འགྲིག་གི་རེད། ཡང་ཉི་མ་ཧ་ཅང་འཇར་ཡོད་ཆུ་ཆ་འགྲོ་གི་རེད། ཅོ་ཅོ་དེ་སྐྱོ་རུ་བྱུང་སྙིང་རྗེ། ཨོ་ཁེ་ད། གློག་སྤར་ཡ་མེད། ཨ་ཕ། ཅོ་ཅོ་སྔས་མ་ནམ་རྒྱུན་ཡོད་འདོད་ར། ད་ད་ལྟ་ཡོད་མ་ར། དེས་ཁྱད་མཚར་འགྲོ་འདུག་ཉི་མའི་གུང་ན་ང་རང་གཅིག་པོ་རང་འདྲ་འདྲ་བོ་རེད་ཤག་ང་ཚོ་ཁོ་ཡོད་ར། ན་དགོན་ད་ནི་ས་འདི་དང་ཁོ་ཚོ་སླེབས་དགོས་ར། ཨ་ལ་ཉི་མ་ཁྱོད་རང་གཅིག་པུ་ཡོད་དུས་དེ་ཧ་གོ་ད་ཚོར་གི་ད་ག་ཅོ་ཅོ་ཡོད་ར་དེ་དུས། དགོན་ད་ཡང་མི་མང་པོ་ཡོད་ར་ཡ་ཨེ་འདྲ་འགྲོ་རེད་ད། ཨ་ལ། ད་ངས་ལྷན་རྒྱས་རྣམ་པ་ཚོ་ལ་ངེད་ཀྱི་ར་ང་ཚོ་རེ་སི་ཊོ་རན་གྱི་ཌེ་ཀོ་རེ་ཤན་སྟོན་གོ། སྔོན་མ་བི་ཌི་ཡོ་དེ་ལ་སྟོན་སྟོན་ད་ད་ཡོད་མ་ར་འོ་དེ་བྱས་ནི། དེ་འདྲའི་བྱས་ནི་བཟོས་ཡོད་རེད། ཨ་ནི་སྒང་ལ་རི་པིན་ནི་ནི། དེ་བྱས་ས་སྐར་མ་གཅིག་ཡོད་རེད། ཨ་ནི་དེ་ང་ཚོ་ཁ་སང་ཉི་མ་གསུམ་སྔོན་ལ་ག་རེ་དེ། ཅོ་ཅོ་གི་ཨའི་ཌི་ཡ་རེད་འདྲ་བྱས་ནི་སན་ཊ་ཡར་བསྣམས་ནས་འདྲ་ས་ཆ་གཞན་པ་ཅིག་ལ་འགྲོ་སྡོད་རྒྱུ། ཨ་ནི་ཤིང་སྡོང་འདྲ་འདུག་ཨ། འོ་དེ་བྱས་ཨ་ནི་ང་ཚོ་གི་ཁི་རི་སི་མ་སི་ཊི་རི་དེ་འདུག་ཨ། དེ་ནས་ནས་འདྲ་བྱས་ནི་མིག་སི་གློག་དང་དེ་ནས་བྱས་ནི་འགར་ཡོད་རེད། ཨ་ནི་ཨེ་འདྲ་རེ་རེ་ལ་རི་པིན་རེ་རེ་བཞག་ཡོད་རེད། རི་པིན་རེ་རེ་བཞག་ཡོད་རེད། ད་བེ་ཊི་རི་དེ་མཐོང་གི་འདུག་ར། འདྲ་བྱས་ཨ་ནི་དེ་རྗེས་ཆོ་ལ་བི་ཡོད་ང་ཚོའི་ཤིང་སྡོང་འགའ་རེ་ཡོད། འདྲ་བྱས་ནི་བྱ་རེ་ཡོད། དེ་ཚོ་ཡི་གསར་པ་རེད། འདྲ་བྱས་ནི་ཁི་རི་སི་མ་སི་གི་ཨེམ་བི་ཡན་སི་དེ་དེ་བཟོས་ཡིན་པ། ཁི་རི་སི་མ་སི་ལ་ཕིལ་ཁི་རི་སི་མ་སི་འགྲོ་ལས། ད་ང་ད་ལྟ་གར་འགྲོ་འདོད་ལབ་ན། མེག་རོ་ཟ་ཁང་ཡིན་ས་ལ་ཚོང་ཁང་ཡིན་ན་ཡག་པོ་ཆགས་འདུག་ཟ་ཁང་ལ་ཡང་སང་ཉིན་ང་ཚོ་ཁ་ལ་འོ་རེད་ཨི་ཝེན་ཊི་ཅིག་ཡོད་རེད། ཨི་ཝེན་ཊི་ཆུང་ཆུང་ཅིག་ཁོ་ཚོ་ལ་ད་ང་ཚོ་ངོ་ཤེས་པ་ཅིག་གི་རི་ཛར་བྱེད་ས་མི་12་འདྲ་ཅིག་ཡོད་རེད། ཨ་ནི་འོ་ཆེ་ནི་འོ་དེ་ལ་ཁ་ལག་དེ་ཁ་ཁ་སྤྲད་ཡ་ཡིན། ཨ་ནི་དེ་རི་ཛར་བྱེད་མཁན་དེ་ཀ་ཟན་འགྲོ་གོ་རེད་ཡ། ཨ་ནི་འོ་དེ་འདུག་ག་སུ། ད་འོ་དེ་ཆེད་དུ་ཅ་ལག་དེ་ཉོ་ག་འགྲོ་དེ་ཡོད་དེ་རྩ་ལ་ཡོད་རེད་དེ་ནང་ལ། སོ་དེ་ཡིན། ཨ་ནི་དེ་ཤ་དེ་ཁྱི་ཡིན་པ་ཞིག་ལ་ང་ནི་ལག་པ་ན་སར་ཅ་ལག་ལྗིད་མོ་སོ་ལ་ན། ད་ང་དེ་ལ་ཁ་ཆེ་ཚོང་ཁང་སླེབས་ཡོད། ད་ནི་ཡ་ད་དེ་ཚོ་དེ་ར་མ་ས་ད་དེ་ནི་ཉོ་བ་འགྲོ་དུས། ད་ནི་ཡ་ད་ནི་ཡ་ད་ནི་ཡ། གོ་ཡ་ཚང་མ་ཡོད་ད་ཁོང་ཚོ་ལ། ད་ང་དེ་ནང་ལ་སླེབས་ཡིན་མིག་མ་ནང་ལ། ཨ་ནི་དགོང་དག་ཁ་ལག་ཟ་ཚར་ཡིན། ཨ་ནི་ད་བརྙན་ཐུང་འདི་ལ་ང་སི་ཊོབ་བྱས་དྲན་པ་བྱས་ཤག་ཨ་ནི་ཚང་མ་ལ་བརྙན་ཐུང་ལྟ་མཁན་ཚང་མ་ལ་དེ་བརྙན་ཐུང་དེ་འདི་འདྲ་བོ་ད་ང་རང་ཉི་མ་གང་ཟག་ག་འདྲའི་འགྲོ་ཕྱིན་རོགས་ཙམ་སྟོན་ཡིན་ཡོད། ཨ་ནི་ཚང་མ་ལ་དེ་དགའ་གི་རེད་བསམ་གྱི་འདུག་ཨ་ནི་ཚང་མ་ལ་ཚེ་རིང་སྙིང་གི་